བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་ལོ་འཁོར་རྩེད་མོ་དང་རྒྱལ་སྤྱིའི་དབང་པོ་སྐྱོན་ཅན་གྱི་ཉིན་མོ་སྲུང་བརྩི་ཞུ་བར་འདི་གར་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་ལས་འཕར་སྐུ་ངོ་བདེ་སྐྱིད་སྒྲོལ་དཀར་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ལྡེ་ར་ལྡུན་ས་གནས་འགོ་འཛིན་སྐུ་ངོ་དོན་གྲུབ་རྒྱལ་པོ་མཆོག་གཞན་ཡང་ཉེ་འཁོར་སློབ་གྲྭ་ཁག་དང་གཞུང་ཁོངས་སྡེ་ཚན་ཁག་ནས་ཕེབས་པའི་སྐུ་མགྲོན་རྣམས་ལ་མངོན་དགའ་སློབ་གྲྭའི་ཡོངས་ནས་འཚམས་འདྲི་མཛའ་བརྩེ་དང་བཅས་སྐུ་ཁམས་བཟང་ཞུ་བ་དང་། གཤམ་དུ་དེ་རིང་གི་དབུ་འབྱེད་མཛད་རིམ་ཐོག་མར་རུ་སྒྲིག་འགོ་འཛུགས་ཞུ་རྒྱུ་ཡིན། རུ་སྒྲིག་གི་སྣེ་ཁྲིད་མཁན་སློབ་མ་ཚེ་རིང་ལྷ་མོ་ལགས། གཟི་བརྗིད་དང་དཔའ་ངར་ལྡན་པའི་ངང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་བསྒྲེངས་པ་ལས། བོད་མི་རིགས་ཀྱི་ངོ་བོ་དང་ལོ་རྒྱུས་ཀྱི་བྱུང་བ། རང་དབང་རང་བཙན་ལྡན་པའི་བོད་མི་རིགས་ཀྱི་འཐབ་རྩོད་མཚོན་གྱི་ཡོད། རུ་སྒྲིག་གི་གཡས་སུ་སློབ་བུ་དབང་ཆེན་དོན་གྲུབ་དང་གཡོན་དུ་སློབ་བུ་བསྟན་འཛིན་ཤིམ་ལ་གཉིས་ཀྱིས་འཕྲེད་དར་སྔོ་ནག་སྟེང་མངོན་དགའ་སློབ་གྲྭའི་མཚོན་རྟགས་བཀོད་པ་དེ་ཡིས། མངོན་དགའ་སློབ་གྲྭའི་ནང་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་རྣམས་ལ་བྱམས་དང་བརྩེ་བའི་འོག་བདེ་ཐང་ངང་འཚར་ལོངས་བྱུང་གི་ཡོད་པ་མཚོན། གཞན་ཡང་ཁོང་གཉིས་ཀྱི་བྲང་ངོར་ཤོག་བུ་དཀར་པོའི་སྟེང་བཀའ་དྲིན་རྗེས་དྲན་ཞེས་ཡི་གེ་འཁོད་པ་དེ། མངོན་དགའ་སློབ་གྲྭའི་སྦྱིན་བདག་དང་ལས་བྱེད་རྣམ་པ། གཞན་ཡང་རང་ཁོངས་འཕྲོད་བསྟེན་ལས་ཁུངས་ཀྱི་གཟིགས་རྟོག་འོག་ལྷག་པར་དུ་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་རྗེས་སུ་དྲན་པ་མཚོན་གྱི་ཡོད། གཤམ་དུ་རུ་སྒྲིག་ནང་འཛུལ་ཞུགས་གནང་མཁན་སློབ་མ་ཁྱོན་བསྡོམས་47ཡོད་པ་སྔ་རོལ་དང་བཅས་བང་བསྒྲིགས་ནས་འགྲོ་བཞིན་པ་དེ་ཡིས། སློབ་ཕྲུག་རེ་རེའི་ཐོབ་ཐང་དང་རང་དབང་། ལ་རྒྱ་བཅས་ལ་རྒྱུན་དུ་བརྩི་བཀུར་དང་ཆེ་མཐོང་གནང་གི་ཡོད་པ་མཚོན། སློབ་ཕྲུག་རྣམས་ཀྱིས་བྲང་ཁོག་བཏགས་པའི་མཚོན་རྟགས་གཉིས་ཀྱིས། དེ་རིང་གི་ཉིན་མོར་མངོན་དགའ་སློབ་གྲྭའི་དཀྱིལ་འཁོར་འདི་རུ་རྒྱལ་སྤྱིའི་དབང་པོ་སྐྱོན་ཅན་གྱི་ཉིན་མོ་དང་། སློབ་གྲྭའི་ལོ་འཁོར་རྩེད་མོ་དགའ་སྤྲོ་དང་སྤོབས་པའི་ངང་སྲུང་བརྩི་ཞུ་རྒྱུ་ཡིན་པ་མཚོན། ཡང་སློབ་གྲྭའི་དགེ་རྒན་དང་ལས་བྱེད་གཞན་རྣམས་ཀྱིས་ཕྱར་གྲུ་མཉམ་འདེགས་འོག་རུ་སྒྲིག་གི་གཡས་གཡོན་ནས་གཡས་སྐྱོར་གཡོན་སྐྱོར་བྱེད་ཀྱིན་ཡིན་པའི་རྣམ་པ་ཡིས། དུས་རྒྱུན་སློབ་ཕྲུག་ཚོའི་འཕྲོད་བསྟེན་དང་ཤེས་ཡོན། བདེ་འཇགས་སོགས་ལ་ཐུགས་སྣང་དང་ཕྱག་ལས་ཧུར་ཐག་གནང་གི་ཡོད་པ་མཚོན། དེ་རིང་གི་རྩེད་ཐང་མཛད་སྒོ་གིས་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་ཚོའི་ཐོབ་ཐང་དང་རང་དབང་། འདྲ་མཉམ་བཅས་ལ་ནམ་ཡང་བརྩི་བཀུར་དང་ཆེ་མཐོང་དགོས་པ་ར་སྤྲོད་བྱེད་ཀྱི་ཡོད། ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་རྒྱ་གར་རྒྱལ་གླུ་འབུལ་རྒྱུ། མཛད་རིམ་གཉིས་པ། སློབ་གྲྭའི་དགེ་ཆེ་གངས་རི་ཉི་མ་ལགས་ནས་འཚམས་འདྲི་དང་དུས་དྲན་ངོ་སྤྲོད་ཞུ་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་སྤྱི་ལོ་2023ལོའི་ཟླ་བ་12པའི་ཚེས་3རེས་གཟའ་ཉི་མའི་ཉིན། ངེད་ཅག་མངོན་དགའ་སློབ་གྲྭའི་དཀྱིལ་འཁོར་དེ་རྒྱལ་སྤྱིའི་དབང་པོ་སྐྱོན་ཅན་གྱི་ཉིན་མོ་སྲུང་བརྩི་དང་ལྷན། སློབ་གྲྭའི་ལོ་འཁོར་རྩེད་མོའི་ཉིན་མོ་དང་ཆགས་ཡོད་སྟབས། མཛད་སྒོའི་སྐུ་མགྲོན་གྱི་གཙོ་བོ་རང་སྐྱོང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་སྐུ་ངོ་བདེ་སྐྱིད་སྒྲོལ་དཀར་མཆོག་དང་། དམིགས་བསལ་སྐུ་མགྲོན་ལྡེ་ར་ལྡུན་གྱི་ས་གནས་འགོ་འཛིན་སྐུ་ངོ་དོན་གྲུབ་རྒྱལ་པོ་མཆོག་གཞན་ཡང་གདན་ཞུ་གནང་བའི་ས་གནས་སྨན་རྩིས་ཁང་གི་འགན་འཛིན། མ་སུ་རི་བོད་ཁྱིམ་གྱི་སློབ་དགེ་ཆེ། གཞན་ཡང་ཕྱོགས་མཐའ་ཁག་ནས་ཕེབས་པའི་གཟིགས་མོ་བ་ཡོངས་ལ་མངོན་དགའ་སློབ་གྲྭའི་འགོ་ལས་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ཏེ། ཐོག་མར་དེ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་ཞུ། སྤྱི་ལོ་1992ལོ། རྒྱལ་སྤྱིའི་དབང་པོ་སྐྱོན་ཅན་གྱི་ཉིན་མོ་ཞེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱིར་བསྒྲགས་གནང་བ་ལྟར། ལོ་ལྟར་ཟླ་བ་12པའི་ཚེས་3ཉིན་འཛམ་གླིང་གང་སར་རྒྱལ་སྤྱིའི་དབང་པོ་སྐྱོན་ཅན་གྱི་ཉིན་མོ་སྲུང་བརྩི་ཞུ་སྲོལ་ཆགས། ཉིན་འདིར་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་གཙོ་བོ་ནི། དབང་པོ་སྐྱོན་ཅན་གྱི་མི་རྣམས་ཀྱི་ཐོབ་ཐང་དང་བདེ་ཐང་། སྤྱི་ཚོགས་ཀྱི་ནུས་པ་འཕེལ་རྒྱས་འོག་སྔར་ལས་གོང་མཐོར་གཏོང་རྒྱུ་དང་། དེ་དང་ཆབས་ཅིག་སྤྱི་ཚོགས། དཔལ་འབྱོར། ཆབ་སྲིད། རིག་གཞུང་སོགས་རྣམ་པ་འདྲ་མིན་འོག་ཡོད་པའི་དབང་པོ་སྐྱོན་ཅན་གྱི་མི་རྣམས་ཀྱི་གནས་སྟངས་ཐད་གོ་རྟོགས་ཤུགས་ཆེ་སྤེལ་དགོས་པའི་སྐུལ་མ་ཡང་གནང་གི་ཡོད། གཞན་ཡང་ལོ་འཆར་ཅན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་མཉམ་འབྲེལ་རྒྱལ་ཚོགས་དང་ལྷན་དུ་ ཉིན་མོ་འདི་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དབང་པོ་སྐྱོན་ཅན་གྱི་མི་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་པའི་གལ་ཆེའི་རང་བཞིན་སྐོར་ལ་ཤུགས་ཆེ་རུ་བཏང་སྟེ། ཁོང་རྣམས་ལ་སོ་སོའི་འཚོ་བའི་ཆ་རྐྱེན་ཡོད་ཚད་ཀྱི་ནང་བཀག་རྒྱ་ཅི་ཡང་མེད་པར་འགྲོ་བ་མི་གཞན་དང་གཅིག་མཚུངས། སྤྱི་ཚོགས་ནང་འཛུལ་ཞུགས་ཚད་ལྡན་དང་འདྲ་མཉམ་ནུས་པ་ལྡན་པ་ཞིག་ཡོང་བར་སྐུལ་འདེད་གནང་མུས་རེད། དེ་རིང་གི་ཉིན་མོར་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་ཚོའི་གནས་བབ་ལ་དཔྱད་པ་ཞིག་བྱས་ཚེ། ༸གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དང་བླ་ཆེན་གྱི་དགོངས་བཞེད་ངེས་པར་དུ་དྲན་དགོས་པ་དང་། བཀའ་དྲིན་རྗེས་སུ་དྲན་དགོས་པ་དེ་བས་ཀྱང་དྲན་དགོས་པ་ཞིག་རེད། མངོན་དགའ་སློབ་གྲྭ་སྤྱི་ལོ་1997ལོ་༸གོང་ས་མཆོག་གི་བཀའ་མངགས་ལྟར་བཙུགས་ཏེ། ད་ལྟའི་ཆར་བཙན་བྱོལ་ནང་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ཚོར་དམིགས་པའི་སློབ་གྲྭ་ཆེས་ཐོག་མ་དེ་ཆགས་ཡོད། གཞན་ཡང་། བོད་ཁྱིམ་སློབ་གྲྭའི་སློབ་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་ཚོར་དམིགས་པའི་ཤེས་ཡོན་ལྟེ་གནས་དང་། ཕན་བདེ་གླིང་དགའ་ཚལ་སྙིང་སྟོབས་སློབ་སོགས་སྔ་རྗེས་སུ་༸གོང་ས་མཆོག་གི་བཀའ་སློབ་དང་ལམ་སྟོན་འོག་སློབ་སྦྱོང་དང་སྐྱོར་རྒྱག་ས་མང་པོ་ཞིག་བཙུགས་ཐུབ་པ་བྱུང་བ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན། སློབ་ཕྲུག་དམིགས་བསལ་དགོས་མཁོ་ཅན་ཚོ་ལྟ་རྟོག་དང་འཕྲོད་བསྟེན་གྱི་འགྲོ་གྲོན། ཤེས་ཡོན་གྱི་ཐད་འགྲོ་གྲོན། ཁོར་ཡུག་ནང་མཐུན་འགྱུར། གཞན་ཡང་ཁོང་ཚོའི་བདེ་འཇགས་ཐད་ལ་ཆ་རྐྱེན་མང་པོ་ཞིག་ཚང་དགོས་པས། དེའི་ཐད་ལ་གཟིགས་རྟོག་གནང་རྒྱུ་ནི་ལས་སླ་བོ་ཁྱོན་ནས་མེད། ཡིན་ན་ཡང་ང་ཚོས་གོ་སྐབས་འདི་བསྟུན་ཆེད་རང་གཞུང་འཕྲོད་བསྟེན་ལས་ཁུངས་ཀྱིས་ད་བར་དུ་ལོ་20ཙམ་གྱི་ནང་མངོན་དགའ་སློབ་གྲྭ་གི་ཁོར་ཡུག་འདི་གི་སློབ་ཕྲུག་ཡོངས་ལ་མཐུན་འགྱུར་རོགས་རམ་གནང་བ། གོ་སྐབས་འདི་བརྒྱུད་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་ཉིན་མོ་ནི་ང་ཚོའི་སློབ་གྲྭ་གི་རྩེད་མོ་ཉིན་མོ་ཡང་ཆགས་བསྡད་ཡོད་པ་རེད། ད་རྩེད་མོ་ཉིན་མོ་འདི་ལ་ང་ཚོས་གཙོ་ཆེ་ཤོས་དེ་སློབ་ཕྲུག་ཚོའི་གནས་བབ་ལ་བབ་ཆེད་རྩེད་མོ་གསོ་བ་དང་། རྩེད་མོ་དེ་ཡང་སྤུ་གུ་དེ་རྩེད་མོ་རྩེ་བའི་སྐབས་དུ་ཁོ་རང་ལ་སྤྲོ་སྣང་གི་རྣམ་པ་ཡོད་པ། རྩེ་བ་ལ་གདེང་ཚོད་ཡོད་པ། རྩེ་བའི་རྗེས་ལ་སླར་ཡང་དེ་རྩེ་ཐུབ་བསམ་རྩེ་བསམ་པ་གི་འདོད་པ་ཡོད་པ་དེ་འདྲ་ཅིག་བཟོ་ཡ་དེ་ང་ཚོ་གི་རྩེད་མོ་གི་དམིགས་ཡུལ་གཙོ་ཆེ་ཤོས་དེ་རེད། གཞན། ད་དུང་དེ་༸གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་གཞིས་བྱེས་གཉིས་མཉམ་དུ་ལྷན་འཛོམས་ཡོང་བའི་སྨོན་ལམ་དང་བཅས་ཚང་མ་ལ་བཀའ་དྲིན་ཆེ། དགེ་བཤེས་གངས་རི་ཉི་མ་མཆོག་ལ་ཐུགས་རྗེ་ཆེ། མཛད་རིམ་གསུམ་པ། སློབ་ཕྲུག་ཁག་ཅིག་ནས་ཛུམ་པ་ཌེན་སི་འཁྲབ་སྟོན་ཞུ་རྒྱུ། མཛད་རིམ་བརྒྱད་པ་འདི་སྐུ་མགྲོན་གཙོ་བོ་མཆོག་ནས་དེ་རིང་གི་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་བའི་སྐྱབས་འཇུག་ཞུ། ཨོ་ད་ད་ལྟ་ད་རེས་ཞོགས་ཀས་ནས་ད་མཛད་སྒོ་དབུ་འཛུགས་གནང་ནས་བྱས། ཨ་ནི་ཚང་མས་ད་སློབ་ཕྲུག་རྣམ་པ་དང་དགེ་ལས་ཚང་མས་ཧུར་ཐག་པ་ད་གནང་སོང་། ད་ལྟ་བར་དུ་ཛུམ་པ་ལུས་སྦྱོང་བྱས། ཨ་ནི་ཕེ་ཤན་ཤོ་བྱས། གསུང་བཤད་འཁྲབ་སྟོན་དེ་གའི་ཚང་མ་སྤུ་གུ་ཚང་མས་ཧུར་ཐག་གནང་སོང་། དགེ་ལས་རྣམ་པ་དང་ཨ་མ་ལགས་ཚོ་ནས་ཚང་མས་ཧུར་ཐག་གནང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ད་རེས་ཐོག་མ་འདི་གར་ཕེབས་པའི་ས་གནས་འགོ་འཛིན་མཆོག་དང་། སློབ་གྲྭའི་འགན་འཛིན་མ་སུ་རི་དགེ་ཆེ། དེ་ནས་སློབ་གྲྭའི་སློབ་སྤྱི་དང་དགེ་ལས་རྣམ་པ། ཕ་ཚབ་མ་ཚབ་སློབ་ཕྲུག་བཅས་ལ་འཕྲོད་བསྟེན་ལས་ཁུངས་དང་། གུས་མོ་སྒེར་གྱི་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་རྒྱུ་ཡིན་ཚང་མ་ལ། ཨ་ནི་ད་རིང་འཛམ་གླིང་དབང་པོ་སྐྱོན་ཅན་ཉིན་མོ་སྲུང་བརྩི་ཞུས་པ་དང་སྟབས་བསྟུན། འདི་ག་སློབ་གྲྭའི་སློབ་ཕྲུག་ཚོའི་ལོ་འཁོར་རྩེད་འགྲན་ཉིན་མོའང་སྟབས་འཁེལ་ཡོད་པར་གྲ་སྒྲིག་སོགས་གང་ལེགས་གནང་འདུག་པར། འགན་འཛིན་གཙོས་པའི་ལས་བྱེད་རྣམ་པ་ཡོངས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འཛམ་གླིང་ཡོངས་ཀྱི་དབང་པོ་སྐྱོན་ཅན་རྣམས་ལ་དམིགས་བསལ་ཆེ་མཐོང་དང་། སྤྱི་ཚོགས་ནས་དོ་སྣང་སེམས་ཤུགས་སྐྱེད་ཕྱིར་མཉམ་འབྲེལ་རྒྱལ་ཚོགས་ནས་སྤྱི་ལོ་1992་ཟླ་བ་11་པའི་ཚེས་3་ཉིན་ནས་ལོ་ལྟར་ཉིན་མོ་སྲུང་བརྩི་ཞུ་རྒྱུ་དབུ་འཛུགས་གནང་བ་ནས་བཟུང་འཛམ་གླིང་སྤྱི་ཚོགས་ཁག་དང་དོ་སྣང་ཆེ་རུ་ཕྱིན་ཡོད་པ་བཞིན། འདི་ལོའི་འཛམ་གླིང་དབང་པོ་སྐྱོན་ཅན་ཉིན་མོ་སྲུང་བརྩི་ཞུ་རྒྱུའི་བརྗོད་གཞི་གཙོ་བོ་ནི། United in Action to Rescue and Achieve the Sustainable Development Goals for, with and by Persons with Disabilities ཞེས་པ། དབང་པོ་སྐྱོན་ཅན་རྣམས་ལ་རོགས་སྐྱོར་དང་མི་ཚེ་ཡུན་གནས་ཐུབ་ཐབས་བྱ་རྒྱུ་དེ་ཡིན་འདུག་པར། རང་རེའི་སྤྱི་ཚོགས་ནང་ལའང་དེའི་ཐད་གང་ནུས་དོ་སྣང་གནང་བཞིན་ཡོད་པ་དང་། ད་ལྟའི་ཆར་དབང་པོ་སྐྱོན་ཅན་སློབ་གྲྭའམ་ཚོགས་པ་མི་ཉུང་བ་ཞིག་ཡོད་པ་རྣམས་ནས་མུ་མཐུད་ཕྱག་ལས་གནང་བཞིན་ཡོད་པ་དང་། དབང་པོ་སྐྱོན་ཅན་ཕྲུ་གུ་རྣམས་ལ་བྱམས་བརྩེ་ལྡན་པའི་སྒོ་ནས་རྒྱབ་སྐྱོར་དང་། ལྷག་པར་དུ་འབྲེལ་ཡོད་སློབ་གྲྭའི་དགེ་ལས་དང་ཕྲུ་གུ་སོ་སོའི་ཕ་མ་བཅས་ནས་མཉམ་རུབ་ཐོག་གཟིགས་རྟོག་དགོས་གལ་ལ་བརྟེན། ཚང་མས་ཧུར་ཐག་གནང་ཕྱོགས་ཡོང་བའི་འབོད་སྐུལ་ཞུ་རྒྱུ་བཅས། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་སློབ་ཕྲུག་ཚོ་དེའི་རྗེས་ལ་རྩེད་མོ་དབུ་འཛུགས་གནང་ཡིན་ས་རེད། ཚང་མས་ལྷོད་ལྷོད་བྱས་ནས་དེ་བརྡབ་སྐྱོན་དང་དེ་འདྲ་མ་ཡོང་བའི་གི་རེ་བ་ཡོད། ཚང་མ་ལ་རྩེད་མོ་ཅིག་ད་རེས་རྩེད་མོ་གི་འགྲན་བསྡུར་དེ་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། དྲུང་ཆེ་ལས་པ་མཆོག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། མཛད་རིམ་10་པ་འདི་དེ་རིང་གི་ལོ་འཁོར་རྩེད་མོ་དངོས་གཞི་དབུ་འཛུགས་གནང་རོགས་གནང་ཞུ་ཡས་ཡིན། Get set, go! ཨོ་ལག་པ་སོ་རྒྱག་ས་ལག་པ་སོ་རྒྱག་ས་ཚོ་ལག་པ་གི་སོ་རྒྱག་ས་འདི་གི་གཏང་རྒྱུ་རེད་ཤག་ཨོ་འདི་གི་ལག་པ་གི་དང་པོ། འགོ་ཚུགས། ཚ་ལེར་འགྲོ་ཚ་ལེར། ད་ལྟ་དེ་ག་རེ་འགྲོ་བ་དེ་ཡར་འགྲོ་དེ། On your mark, get set, go! གཉིས། གསུམ། བཞི། ལྔ། ཨོ། ནང་པ་ལ་པ་བོ་ཞེས་དང་ནང་པ། གང་ལྟར་ང་ཚོ་འགྲོ་ཡ་དེ་ན་བོ་འགྲོ་ཡ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་གི་ང་ཚོ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་ཉིན་མོ་ལ་དང་། ཨ་ནི་ང་ཚོའི་གི་རྒྱལ་སྤྱིའི་དམིགས་བསལ་དགོས་མཁོ་ཅན་གྱི་ཉིན་མོ་འདི་ལ་ཕེབས་པའི་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་སྐུ་ངོ་དྲུང་འཕར་མཆོག་དང་། ཨ་ནི་དམིགས་བསལ་སྐུ་མགྲོན་སྐུ་ངོ་དོན་གྲུབ་རྒྱལ་པོ་ལགས་མཆོག་དེ་ག་ནང་བཞིན་སྐུ་མགྲོན་རྣམ་པ་ཚང་མ་ལོ། ཨ་ནི་ད་རིང་འདི་ལ་ཨ་ནི་དུས་ཚོད་སྐུ་ངལ་འཛེམས་མེད་ཐོག་ནས་དེ་འདྲ་བྱས་ནས་བཞུགས་གནང་བ་དང་། ཨ་ནི་ཆེས་དམིགས་བསལ་གྱི་འདི་ལ་དམིགས་སུ་བཀར་གྱི་འདི་ལ་ཨ་ནི་མཐོང་ཆེན་བྱས་ནས་དེ་བཞུགས་བསྡད་པ་དེ་ལ་ཨ་ནི་དཔེ་མ་སྲིད་ཀྱི་སྙིང་ཐག་པ་ནས་ཨ་ནི་ངས་སློབ་ཕྲུག་ཡོངས་ཀྱི་དང་ཨ་ནི་ལས་བྱེད་ཚང་མའི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། དེ་ནས་ང་ཚོ་ཨ་ནི་སྐུ་ངོ་དྲུང་ཆེ་མཆོག་སྐུ་ངོ་དྲུང་འཕར་མཆོག་གིས་ཨ་ནི་ང་ཚོ་ད་རིང་གི་ཉིན་མོ་རྒྱལ་སྤྱིའི་དབང་པོ་སྐྱོན་ཅན་གྱི་ཨ་ནི་ང་ཚོའི་གི་མཚོན་དོན་དེ་ད་རེས་ཞོགས་ཀས་བཀའ་སློབ་གནང་སོང་། ཨ་ནི་དེའི་མཚོན་དོན་ག་རེ་ཡིན་པ་དེ་ཨ་ནི་སྐུ་ངོ་མཆོག་གིས་གསལ་བཤད་གནང་སོང་། དེ་ག་ནང་བཞིན་གྱི་ཨ་ནི་ང་ཚོའི་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་ཡོད་པ་དང་། ཨ་ནི་མུ་མཐུད་ནས་དེ་འདྲས་བྱས་ནས་རྒྱུན་འཁྱོངས་བྱེད་རོགས་བྱེད་ཟེར་ནས་གསུངས་སོང་། དེ་ག་ནང་བཞིན་གྱི་ང་ཚོ་ལས་བྱེད་དང་སློབ་ཕྲུག་ཚང་མ་གིས་དེ་རྒྱུན་འཁྱོངས་ནས་ཡང་གང་མགྱོགས་མགྱོགས་བྱེད་ཀྱི་ཡིན་ཟེར་ཅིག་ཞུ་ཡས་ཡིན། དེ་ག་ནང་བཞིན་ཨ་ནི་སྐུ་ངོ་མཆོག་གིས་ཨ་ནི་ད་ལྟའི་བཀའ་སློབ་དེ་འདྲས་ང་རང་ཚོ་ལ་ཡག་པོ་བྱེད་དགོས་དེ་འདྲས་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་ང་ཚོ་གི་ད་ལྟ་ང་ཚོ་དྲིལ་བསྒྲགས་ནི་བརྙན་འཕྲིན་ཚན་པ་ནས་ཨ་ནི་ང་ཚོ་རྣམ་པ་གཉིས་ཕེབས་ཡོད་རེད། འདི་ཡིན་དུས་ཨ་ནི་ང་ཚོའི་གི་ཡང་ད་རིང་གི་དམིགས་བསལ་དགོས་མཁོ་ཅན་གྱི་ཉིན་མོ་ལ་ཨ་ནི་དེ་འདྲས་བརྙན་པར་དེ་འདྲས་བཟོས་གནང་བའི་རོགས་པ་བྱུང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་ང་ཚོ་སློབ་ཕྲུག་དེ་ཚོ་ཨ་ནི་ད་ཟླ་བ་གཅིག་ཟླ་བ་གཅིག་གི་གོང་ནས་ཨ་ནི་ང་ཚོ་སྦྱོང་བརྡར་གནང་བྱས་ནས། ད་རིང་སློབ་ཕྲུག་ཚང་མ་ལོ་ལ་ང་ཚོ་གི་གོ་སྐབས་ཕུལ་ཡོད་རེད། ད་ལྟ་ང་ཚོ་བསྟན་འཛིན་ཐོགས་མེད་མ་གཏོགས་ཀྱི་ཚང་མ་ལོ་ཡོད་རེད། ཡིན་ནའི་བསྟན་འཛིན་ཐོགས་མེད་དེ་ད་ལྟ་ང་ཚོ་སྤྱི་བཏང་གི་ད་དུས་རྒྱུན་དུ་ནས་ང་ཚོ་གོ་སྐབས་སྤྲད་ཀྱི་ཡོད་རེད། དེ་འདི་ཡིན་དུས་ག་ནི་སྤྱི་ཡོངས་འདྲ་བོ་ཅིག་ད་འཛུལ་ཞུགས་བྱས་ནས་ད་རིང་དམིགས་བསལ་གྱི་ཁོ་རང་ཚོ་གི་ཉིན་མོ་དེ་ཡིན་དུས་ཨ་ནི་ཕྲུ་གུ་དེ་ཚོ་སྦྱོང་བརྡར་གནང་བྱས་ནས་ད་རིང་ཧུར་ཐག་ཧུར་ཐག་བྱས་ནས་རྩེས་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཕྲུ་གུ་དེ་ཚོ་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ང་ཚོ་གི་སློབ་གྲྭའི་དགེ་ཆེ་ཚོ་ཨ་ནི་དགེ་རྒན་རྣམ་པ་ཚོ་རེད། ཨ་ནི་ཕྱི་བཅོས་སམ་ཨ་ནི་སྨན་ཁང་གི་སྡེ་ཚན་རེད། དེ་ག་ནང་བཞིན་གྱི་ཕ་མའི་འགན་འཁུར་གཙོ་བའི་ཨ་ནི་ཕ་མ་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་གཞན་འཛིན་སྐྱོང་ཚང་མ། ཨ་ནི་གཉེར་པ་ཚོ་ཁ་ལོ་བ་དང་མ་བྱན་སྒོ་སྲུང་གད་པ་ཚང་མ་ནས་ཨ་ནི་མཛད་སྒོ་ཧ་རུབ་བ་རུབ་ཀྱི་གྲ་སྒྲིག་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། གཞན་ང་ཚོ་གི་ད་དེ་རིང་གི་ཉིན་མོ་འདི་ད་ང་ཚོའི་སློབ་ཕྲུག་གི་སློབ་གྲྭའི་གི་ད་ཡོད་ན་མེད་ན་གི་ཉིན་མོ་འདི་རེད། འདི་ཡིན་དུས་ག་ནི་ད་ཨ་རིང་ང་ཚོ་སྐུ་མགྲོན་རྣམ་པ་ཚོ་ཞེ་དྲག་ཕེབས་ཐུབ་མི་འདུག་ཡིན་ན་ཡང་སྐུ་མགྲོན་རྣམ་པ་ཚོ་ལ་ནི་གཟའ་ཉི་མ་ཁེལ་ད་དེ་ག་འདྲ་བོ་ཞིག་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ཨ་ནི་སྐུ་ངོ་དྲུང་འཕར་མཆོག་ཨ་ནི་སྐུ་ངོ་ས་གནས་སྐུ་ངོ་དོན་གྲུབ་རྒྱལ་པོ་ལགས། ཨ་ནི་མ་སུ་རི་དགེ་ཆེ་སྨན་ཁང་འགན་འཛིན་རྣམ་པ་བཞི་ལ་ཨ་ནི་སྙིང་ཐག་པ་ནས་དམིགས་བསལ་བསྐྱར་དུ་ཐུགས་རྗེ་གནང་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། དེ་འདྲའི་ང་ཚོའི་གི་མཛད་སྒོ་དེ་འདྲས་ལེགས་གྲུབ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།